ལྷན་རྒྱས་སྐུ་ཁམས་བཟང་། སྒྲོལ་མ་བསོད་ནམས་ཡུ་ཊུབ་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་བའི་སྨོན་ལམ་འདེབས་བཞིན་ཡོད། ཆོ་འཕྲུལ་དུས་ཆེན་ཉིན་མོ་དང་འབྲེལ་བྱས་ནས་ར། དམིགས་བསལ་གྱི་ད་བརྗོད་གཞི་དེ་འདྲ་དེ་གང་ཡང་མེད་ར། ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། དེ་ནང་ལ་སྐད་ཆ་ཚིག་ཁ་ཤས་ཤིག་ལབ་ཡིན། རྣམ་པ་ཚོ་ཐུགས་སྤྲོ་ངང་གསན་གཟིགས་གནང་རོགས་གནང་། ད་རིང་གཟའ་པ་སངས་རེད། གཟའ་པ་སངས་ཆོ་འཕྲུལ་དུས་ཆེན་ཆགས་བསྡད་ཡོད་རེད། ང་ཚོ་ཞོགས་པ་ཆུ་ཚོད་6་པ་ཙམ་གཙུག་ལག་ཁང་ལ་འབྱོར་སོང་ར། དེ་ནས་ད་རིང་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱུང་སོང་། 2025་ནང་རྡ་རམ་ས་ལ་ལ་ནས་གསུང་བཤད་ཐེངས་མ་དང་པོ་དེ་ཆགས་བསྡད་ཀྱི་འདུག་ར། ང་རང་དངོས་སུ་2025་ལ་དངོས་སུ་ད་རིང་ཐེངས་དང་པོ་མཇལ་སོང་ར། སྤྱིར་བཏང་ནམ་རྒྱུན་དུ་ནས་རྡ་རམ་ས་ལ་ལ་གནས་སྡོད་བོད་མི་སུ་ཡིན་ན་ར་ཚང་མ་དུས་དང་རྣམ་པ་ཀུན་ཏུ་ར་ད་སྐྱབས་མགོན་རིན་པོ་ཆེ་དུས་ཚོད་མང་ང་འདི་ལ་བཞུགས་ཀྱི་ཡོད་སོང་ཙང་ང་ཚོ་མཇལ་མཇལ་བར་དུ་རེད། ཡིན་ན་ཡང་ད་རིང་དངོས་གནས་ཚེས་པ་15་བྱས་ཆོ་འཕྲུལ་དུས་ཆེན་དུས་བཟང་གི་མང་པོ་ཅིག་འཛོམས་བྱས་བྱས་ནས་ར་སྐྱབས་མགོན་རིན་པོ་ཆེ་ད་རིང་གཙུག་ལག་ཁང་ལ་ཕེབས་བྱས་བྱས་ནས་ག་ལ་རེད། གསུང་བཤད་གནང་སོང་ར། དངོས་གནས་ད་རིང་ང་ཚོར་བ་དམིགས་བསལ་ཅིག་ག་རེ་སྐྱེས་སོང་ལབ་ན་ར། ད་སྐྱབས་མགོན་རིན་པོ་ཆེ་དངོས་གནས་དགུང་ལོ་བགྲེས་པོ་རེད་ར། ང་ཚོ་ད་ང་ཚོའི་གི་ད་བོད་མི་ཚང་མ་གི་བླ་ན་མེད་པའི་དབུ་ཁྲིད། ད་ལྟ་བར་དུ་ང་རང་ཚོ་ག་ལ་བ་ར་ཡུལ་མི་ལས་ལྷག་མགོ་བཀྱགས་ནས་འགྲོ་ཡ་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད་བསམ་གྱི་འདུག་འདི་མ་ཡིན་པ་ང་ཚོ་བོད་པ་ལ་སྐད་ཆ་ཞུ་མ་རེད་བསམ་གྱི་འདུག་ར། དེ་འདུག་ད་རིང་དངོས་གནས་ང་རང་ད་ག་ལ་བ་རེད། ཁྲིད་ད་ག་རང་ལ་ཞལ་རས་མཇལ་དུས་དངོས་གནས་ཅིག་ག་ལ་བ་རེད། ད་ལབ་མ་ཤེས་པའི་ཚོར་བ་ཤུགས་ཆེན་པོ་ཅིག་བྱུང་སོང་ར། སེམས་པ་དགའ་སྐྱོ་གཉིས་ཀ་ཅིག་བྱུང་སོང་ར། ག་རེ་ལབ་ན་ད་སེམས་པ་དགའ་ཡ་དེ་ག་རེ་ལབ་ན་ང་ཚོ་ལ་བླ་ན་མེད་པའི་དབུ་ཁྲིད་ཡང་དག་པ་ཅིག་ཡོད་པ་འདི་ངོས་འཛིན་ཐུབ་ཀྱི་འདུག་གལ་སྲིད་ད་སྐྱབས་མགོན་རིན་པོ་ཆེ་ང་ཚོའི་བོད་པ་ལ་སྐྱབས་མགོན་རིན་པོ་ཆེ་མེད་པ་འདྲ་བྱས་ན་ང་ཚོ་གནས་སྟངས་ག་འདྲས་ཆགས་ཀྱི་རེད། ཨེ་འདྲ་འདྲ་ཅིག་བསམ་བློ་ཅིག་འཁོར་སོང་ར། ང་རང་ཡིན། དེ་ལས་ད་ད་ལྟ་ཡོད་པའི་ལས་ག་རེ་གཞན་པ་འགྲོ་ཡ་མ་ཤེས་ར། ད་ལྟ་ཡོད་པའི་ལས་ལྷག་ག་འགྲོ་གི་རེད་བསམ་གྱི་མི་འདུག་ར། འདི་གས་ད་ཅིག་བསོད་བདེ་ཆེན་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་དངོས་གནས་ང་ཚོ་བོད་པ་ལ་ཅིག་ངོམས་སུ་ཆོག་པ་ཅིག་འདུག་དྲན་གྱི་འདུག་ར། ད་སྐྱོ་ཡས་ཀྱི་གནས་སྟངས་དེ་ག་རེ་རེད་ལབ་ན་ར། ད་ག་ལ་བ་རེད་ད། གལ་ཏེ་ང་ཚོའི་གི་རྒྱལ་བ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རང་བཞིན་ཅིག་མེད་པ་ཡིན་ན་ང་ཚོ་བོད་པ་གནས་སྟངས་ག་འདྲ་ཆགས་ཀྱི་རེད་ལབ་ཨེ་འདྲའི་བསམ་བློ་ཅིག་འཁོར་སོང་། ད་ང་རང་ཡོད་ད་རིང་ཨ་ནི་ག་ལ་བ་རེད། འོ་དེ་ངས་རྣམ་པ་ཚོ་ལ་ད་བཤད་སྙིང་བྲོ་སོང་། འདི་ཡིན་དུས་སྐབས་ལ་ང་རང་ཚོ་བོད་པ་ནང་ཁུལ་ག་རེ་བྱེད་དགོས་རེད་ལབ་ན། ད་རིང་གི་ང་ཚོའི་གི་ག་ཡོད་པ་དང་ཅིག་གི་ང་ཚོ་བོད་མི་ཚོ་སྤོབས་པ་སྐྱེ་དགོས་ཡ་དང་བོད་མི་ཚོ་ལ་སེམས་ཤུགས་འཕར་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་སོང་ལབ་ན། དགུང་ལོ་100་ལྷག་ཙམ་ར་110་གྲངས་ཙམ་བཞུགས་ཀྱི་རེད་འདུག་ཅེས་གསུངས་བསྡད་ཡོད་འདུག་ར། དེ་དུས་དངོས་གནས་དགའ་གི་འདུག་ར། དངོས་གནས་སེམས་པ་དཔེ་སྐྱིད་པོ་ཚོར་གྱི་འདུག་ད་དགུང་ལོ་100་རྗེས་ལ་ག་རེ་དགུང་ལོ་100་གྲངས་བཞུགས་ཚར་བའི་རྗེས་ལ་ག་རེ་ཆགས་ཀྱི་རེད་ན་ཡང་དེ་ཡང་དངངས་འཚབ་ཅིག་སྐྱེ་གི་འདུག་དེ་འདུག་བ། ད་རིང་གི་ཚོར་བ་དེ་འདི་རེད་ཤག་ག་ལབ་ར། ང་ཚོ་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་ཅིག་ཡོད་ར། འོ་དེ་རེད་ཤག་ར། ཡིན་ན་ཡང་ད་ད་ལྟ་བཞུགས་བསྡད་པའི་སྐབས་སུ་ལ་ང་ཚོ་བཀའ་དྲིན་ཆེན་པོ་ང་ཚོ་བོད་མི་ནང་ཁུལ་ཡང་ཅིག་ང་རང་གི་བསམ་ཚུལ་དང་ང་ག་རེ་བསམ་གྱི་འདུག་ལབ་ན་ར། སྐྱབས་མགོན་རིན་པོ་ཆེ་དགུང་ལོ་110་གྲངས་ལྷག་བསྡད་ཐུབ་ཡ་འདི་ང་ཚོ་བོད་མི་ལ་ག་ལབ་རེད། འགན་ལྗིད་པོ་ཅིག་ཡོད་རེད་བསམ་གྱི་འདུག་ག་ཅི་ལབ་ན་ར། ད་ང་ཚོ་བོད་པ་ནང་ཁུལ་འཆམ་མཐུན་བྱས་ཆོལ་ཁ་ཆོས་ལུགས་དང་དབྱེ་བ་ཕྱེ་མེད་པ་བྱས་བོད་མི་ཡིན་ལབ་ནས་བོད་པ་ཡིན་ལབ་ནས་ཅིག་ག་ལབ་རེད། རྡོག་རྩ་གཅིག་སྒྲིལ་བྱས་དེ་འདྲ་བྱས་པ་ཡིན་ན། ཁོང་གིས་ཐུགས་ཕམ་གྱི་མ་རེད་ར། གལ་ཏེ་ཁོང་ཚོ་ཁོང་ལ་ར་ཐུགས་ཕམ་པའི་གི་གནས་སྟངས་ཅིག་འཕྲད་པ་ཡིན་ན་ར། ང་ཚོའི་གནས་སྟངས་དེ་ག་རེ་ཆགས་ཀྱི་རེད་ལབ་ཡ་ཅིག་ར། འདི་ཡང་ང་ཚོ་སེམས་པ་ལ་བཞག་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་སོང་། ད་རིང་ང་རང་གི་འདིར་ད་ཚེས་པ་15་ཆོ་འཕྲུལ་དུས་ཆེན་༸གོང་ས་མཆོག་2025་ནང་ང་ཐེངས་མ་དང་པོ་མཇལ་སོང་ར། འོ་དེ་གི་ཉིན་མོ་བརྗེད་དུ་མི་རུང་བའི་ཉིན་མོ་ཅིག་ཆགས་བསྡད་ཡོད། ད་རིང་ང་རང་ལ་མཚོན་ན་བོད་མི་ཚང་མ་དཔེ་གཅིག་པ་རེད་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་རེད། འདི་དང་མཉམ་དུ་ང་ག་རེ་ལབ་དགོས་བསམ་སོང་ན། ཁ་སང་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རེད། ངེད་ཀྱི་མི་ཚེ་ནང་ལོགས་ལ་འབྲེལ་བ་མི་དགོས་ཀྱི་ཇུས་གཏོགས་མ་བྱེད་ལབ་ནས་ཡོད། འདི་ཡོད་ལ་ང་ཚོ་ད་ང་རང་དེ་ལ་ཡང་དངོས་གནས་ག་ལབ་དགོས་རེད། ང་ཚོ་ཡི་ཡུ་ཊུབ་བརྒྱུད་ལམ་ཐོག་ནས་ཡང་གདོང་སྟོན་བྱེད་བྱས་ནས་སྐད་ཆ་བཤད་ཡ་གི་འགོ་བཙུགས་ཚར་དུས་ཡང་འདི་ལ་ང་ཚོ་ཡི་བཟོད་བསྲན་ལ་དཔེ་གལ་ཆེན་པོ་རེད་ར། ནས་ང་རང་གིས་ད་ཁ་སང་ བརྙན་ཐུང་བཟོས་པའི་གི་ང་རང་གི་ད་འཛིན་གྲྭ་གཅིག་པ་རེད། ངེད་ཀྱི་གྲོགས་མོ་རེད། ངེད་ཀྱི་ད་ག་ལབ་རེད། ང་ཆུང་ཆུང་སྐབས་ནས་སློབ་གྲོགས་རེད། ཚང་མ་ཡིས་ང་ལ་ཁ་པར་འབྱོར་སོང་། ཨ་ནི་ང་ཡི་ཡུ་ཊུབ་གི་གྲོགས་པོ་ཁ་ཤས་ཅིག་གིས་ང་ལ་ཡང་འབྲེལ་བ་བྱེད་བྱེད་བྱེད་ནས་ཨ་ནི་ཁྱེད་རང་འདི་འདྲའི་སེམས་པ་ཕམ་དགོས་མ་རེད་ཟེར། གོམ་པ་མདུན་སྤོས་བྱེད་དགོས་རེད། ཁྱེད་རང་གི་བསམ་བློ་བཏང་སྟངས་འདི་ཚོ་ཚང་མ་དཔེ་ཡག་པོ་འདུག་ཟེར། ཨ་ནི་མུ་མཐུད་ནས་ཡང་སོ་སོའི་ལས་ཀ་ག་རེ་ཡིན་ན་བྱ་གཞག་ག་རེ་ཡིན་ན་ཡང་ག་ལ་རེ་འཐུས་ཤོར་མེད་པ་བྱས་ནས་གནང་རོགས་གྱིས་ཟེར་འདུག་ཟེར་ནས་ང་ལ་ཡང་འཕྲིན་ཐུང་འབྱོར་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཡིན་ནའི་ཡང་གོམ་པ་མདུན་སྤོས་རང་བྱེད་ཡ་གི་བསམ་བློ་བཏང་གི་ཡོད། ད་ཁ་སང་བརྙན་ཐུང་བཟོས་ནས་ཕྱིར་ར་ང་འདས་པའི་སོ་སོ་ལ་ད་ཉམས་མྱོང་རེད། སོ་སོ་ལ་སེམས་ལ་དགའ་སྐྱོ་གཉིས་ལྡན་གྱི་ཚོར་བ་ཅིག་བྱུང་ཡོད་རེད། འདི་ཚང་མ་ཡང་ང་ད་དགའ་བ་ད་དགའ་བ་རང་ར་སྐྱོ་བའི་གི་གནས་ཚུལ་དེ་གའི་ཚང་མ་ཡང་ང་རང་གི་སེམས་པ་ནས་ད་མ་ཉར་ཡ་ཡང་ཐབས་ཤེས་བྱེད་ཀྱི་ཡོད། ཐབས་ཤེས་ད་ལས་སླ་བོ་ལ་ད་ང་ཚོ་ག་ལ་དྲན་པ་བརྗེད་ཐུབ་ཡ་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ག་ལེ་ག་ལེ་ག་ལེ་བྱས་ནས་ད་སོ་སོའི་གི་ཡང་དེ་ག་རེ་ཟེར་འདས་ཟིན་པའི་གི་གནས་སྟངས་ལ་སོ་སོ་ལ་དཀའ་ངལ་ག་རེ་འཕྲད་པ་དེ་ང་ཚོ་བསམ་བློ་མ་བཏང་ཡག་གི་ཐབས་ཤེས་བྱེད་བཞིན་པ་ཡིན། རྣམ་པ་ལྷན་རྒྱས་ཚོས་ཐུགས་ཁྲལ་རྩ་བ་ནས་མ་གནང་རོགས་གནང་ལ་ཞུ་ཡིན། འོ་དེ་བྱེད་བཞིན་ད་རིང་གི་ངེད་ཀྱི་བརྙན་ཐུང་འདི་ར། ཚེས་པ་15་ཉིན་མོ་དང་འབྲེལ་ཨ་ནི་སོ་སོའི་གི་ཡ་ཅིག་གི་ང་ལ་ཡ་ཅིག་རྒྱབ་སྐྱོར་མཚོན་བྱེད་འཕྲིན་ཐུང་རེད། ཨིན་སི་ཊ་བརྒྱུད་ནས་འཕྲིན་ཐུང་བཤད་ཡ་རེད། ཁ་པར་བརྒྱུད་ནས་སྐད་ཆ་བཤད་ཡ་རེད། ངོ་དེབ་བརྒྱུད་ནས་སྐད་ཆ་བཤད་ཡ་རེད། འདུག་སེ་བྱས་ནས་མང་པོ་ཅིག་འབྱོར་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། དངོས་གནས་ང་ཚོ་དངོས་སུ་རོགས་པ་བྱེད་ག་ཡོང་མ་ཐུབ་པ་ཡིན་ན་ཡང་ངེད་ཀྱི་སེམས་པ་སྐྱིད་པོ་བཟོ་ཡ་གི་དེ་རོགས་པ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། འོ་དེ་གལ་ཆེ་ཤོས་དེ་ག་རེ་རེད། ང་ཚོས་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། འདི་ངེད་ཀྱི་ད་གལ་ཆེ་ཤོས་དེ་རེད། དེ་ན་ཚང་མ་རྣམ་པ་སོ་སོ་ནང་མི་དང་སྤུན་མཆེད་སོ་སོ་ལས་ཀ་ག་རེ་ཡིན་ནའི་ཚང་མ་སྐྱིད་པོ་བྱས་ནས་གནང་རོགས་གནང་། འདས་ཟིན་པའི་བྱ་བཞག་ལ་བསམ་བློ་མང་པོ་མ་བཏང་རོགས་གནང་ཟེར་ང་རང་གིས་འདུག་སེ་རེ་སྐུལ་ཞུ་ཡི་ཡོད། ད་ལྟའི་གི་སོ་སོ་ལས་ཀ་ཡིན་ན་རེད། སོ་སོ་གི་ད་དགའ་རོགས་མཉམ་དུ་ལ་འབྲེལ་མཐུད་ཡིན་ན་རེད། ག་རེ་ཡིན་ན་ཡང་ད་ལྟའི་ཆ་ལ་ང་རང་གི་ད་ང་རང་གི་རོགས་པ་མཉམ་དུ་ལ་དངོས་གནས་ཁོ་རང་འབྲེལ་མཐུད་དཔེ་ཡག་པོ་འགྲོ་གི་འདུག་དེ་ནང་བཞིན་རྣམ་པ་ཚོས་ཀྱི་ད་རེ་བ་སྨོན་འདུན་མང་པོ་ཞིག་རྒྱག་གནང་སོང་། དེ་གའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་སེམས་པ་སྐྱིད་པོ་ཞིག་འདུག་དཔེ་སེམས་པ་སྐྱིད་པོ་འདུག་ལགས་སེ།